ཡང་དེའི་བར་ན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ། ཀོ་རི་ཡ་མི་རིགས་གཙོ་བོར་གྱུར་པའི་ཕྱི་ནང་གི་ཆོས་ཞུ་བ་1000་བརྒལ་བར་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་ཉིན་མོ་གསུམ་གྱི་རིང་ལ་དབུ་འཛུགས་མཛད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཀོ་རི་ཡའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཉི་མ་གསུམ་གྱི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་ཕྱི་ཚེས་4་རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀོ་རི་ཡའི་ཆོས་ཞུ་བ་གཙོ་བོར་གྱུར་པའི་ཕྱི་ནང་གི་ཆོས་ཞུ་བ་1000་བརྒལ་ཞིག་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། ཀོ་རི་ཡའི་ནང་པ་ཚོས་ལོ་མང་གི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་གསུང་ཆོས་ཞུས་ཏེ་ཆོས་འབྲེལ་དམ་ཟབ་ཞིག་རྒྱུན་འཛིན་མུ་མཐུད་བྱེད་བཞིན་པ་དང་། ༸གོང་ས་མཆོག་གིས་བོད་དང་ཀོ་རི་ཡ། ཉི་ཧོང་། རྒྱ་ནག་ཝེ་ཡེ་ནམ་སོགས་ནི་སྟོན་པ་གཅིག་གི་རྗེས་འཇུག་གཅིག་གྱུར་ཡིན་པ་དང་། ལོ་རྒྱུས་ཀྱི་ཐོག་ནས་བྱས་ན་བོད་ཀྱི་ནང་ནང་པ་སངས་རྒྱས་པའི་ཆོས་མ་དར་བའི་སྔོན་ནས་ཀོ་རི་ཡའི་ནང་ལ་ནང་ཆོས་དར་ཡོད་པར་བརྟེན། ཁོང་ཚོ་ནི་སྟོན་པ་སངས་རྒྱས་ཀྱི་སློབ་མ་རྒན་པ་དེ་རེད་ཅེས་བཀའ་གནང་ཡོད་པ་རེད། དེ་ཡང་ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཀོ་རི་ཡའི་མི་རིགས་300་ལྷག་ཙམ་གཙོ་བོར་གྱུར་པའི་ནུབ་ཕྱོགས་པ་དང་ཨེ་ཤི་ཡ། དེ་བཞིན་བོད་མི་བཅས་ཆོས་ཞུ་བ་1000་མང་པོར་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པ་འདི་དག་ཀོ་རི་ཡ་དང་། ཉི་ཧོང་། དབྱིན་སྐད། རྒྱ་སྐད་སོགས་ཀྱི་ནང་ལ་ཐད་ཀར་བསྒྱུར་གྱི་ཡོད་པ་རེད། ད་རེས་ཀོ་རི་ཡའི་ཆོས་ཞུ་བ་རྣམས་ཀྱིས་གསོལ་འདེབས་ཞུས་དོན་ལྟར་༸གོང་ས་མཆོག་གིས་ཕྱི་ཚེས་4་ནས་6་གི་བར་བྱང་ཆུབ་ལམ་སྒྲོན་གྱི་ཆོས་འབྲེལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། རིང་མིན་ཕྱི་ཟླ་8་པའི་ཚེས་12་ནས་23་གྱི་བར་དུ་ཧྥ་རན་སི་ཡུལ་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས། ཡུལ་དེའི་གྲོས་ཚོགས་ཀྱི་མི་སྣ་ཁག་གཙོས་པའི་མཐོ་རིམ་མི་སྣ་ཁག་དང་མཇལ་འཕྲད་སོགས་ཀྱི་མཛད་འཆར་རྒྱ་ཆེ་ཡོད་པ་རེད།